སྤྱིར་བཏང་ཤེས་རབ་སྔོན་མ་གི་ལོ་རྒྱུས་ཀྱི་ཁ་གསལ་བོ་ཅིག་ཡོད་མ་རེད། སྔོན་མ་ནས་གནང་བ་ལ་ད་ཉམས་ལེན་བྱེད་འདོད་མི་གྲྭ་པ་དེ་འདྲ་ཡོད་ཟིན་ཡིན་ས་རེད་དེ། ཡིན་ན་ཡང་གཙོ་ཆེ་ཡང་ཉམས་ལེན་རྐྱང་རྐྱང་བཟོ་འདོད་ར་མི་ཚད་སྒྲིག་འཛུགས་འདྲ་ལ་དེ་འདྲ་མེད་ཚར་དུས་དེ་ལོ་རྒྱུས་ཁ་གསལ་བོ་དེ་འདྲ་ཡོད་མ་རེད། ཕྱི་ལོ་1888་ལོ་ཡས་མས་ཀྱི་འདི་ནང་ལ་ས་སྐྱའི་གྲགས་ཅན་གྱི་བླ་མ་འཇང་རྒྱལ་རིན་པོ་ཆེ་ཟེར་མི་དེ་ཐེངས་དང་པོ་ཕེབས་ཡོད་ས་རེད། དེའི་དུས་ཚོད་ལ་འདི་ནང་ལ་བླ་མ་གྲགས་རྒྱལ་ཟེར་མི་ཅན་གྱིས། དེ་ནས་སངས་རྒྱས་སྣང་བ་མཐའ་ཡས་འགྲོ་གསུམ་ཟེར་གྱི་བླ་མ་དེ་འདྲ་ཅིག་དེ་རིགས་བཞུགས་ཡོད་ཟེར་རེད་ཟེར། ད་ལོ་རྒྱུས་ནང་གི་ནང་ལ། ད་ཁ་གསལ་ཤོས་ཅིག་དང་སྔ་ཤོས་ཅིག་ཡི་གེ་ནང་ལ་མཁས་འདུག་ཟེར་གྱི་ནི་དེ་འདྲ་ཅིག་རེད་གི། དེ་དེའི་སྔོན་ལ་འདྲ་ཅིག་ཆགས་དགོས་ན། བྲག་འོག་བླ་མ་ཟེར་མི་ཅན་གྱིས་སྔ་རོ་ཉིན་མོ་ལ་ཕྱི་རོ་སྲོད་ལ་འཕུར་འདུག་མི་ད་དེ་འདྲ་བྱ་འཕུར་དང་འཕུར་འདུག་མི་བླ་མ་དེ་འདྲ་ཅིག་ཡོད་ཟེར་རེད་ཟེར་ལོ་རྒྱུས་ཅིག་ཡོང་གི། དེ་ནས་ད་59་ལོའི་དུས་འགྱུར་གྱི་སྔོན་དུ། དེ་ནས་ས་སྐྱའི་གྲགས་ཅན་གྱི་བླ་མ་འཇང་རྒྱལ་རིན་པོ་ཆེ་འདིར་གདན་ས་འཛིན་མི་འདྲ་གཙོ་བོ་ཞིག་ལ་ཟེར་བཞུགས་འདུག་དུས་དེ་ནས་དགའ་ལྡན་ངག་དབང་ལེགས་པ་རིན་པོ་ཆེ་འོ་འདིར་ཕེབས་ཡོད་ས་རེད། འཇམ་དབྱངས་ཆོས་ཀྱི་བློ་གྲོས་ཡང་འདིར་ཕེབས་ཡོད་ས་རེད། དེ་ནས་སྡེ་དགོན་སྤྲུལ་སྐུ་ཀུན་དགའ་རྒྱལ་མཚན་ཡང་འདིར་ཕེབས་ཡོད་ས་རེད། ད་དེ་ལ་སོགས་པ་ཆོས་ལུགས་རིས་མེད་ཀྱི་ད་གྲགས་ཅན་གྱི་བླ་མ་མང་པོ་ཅིག་འདི་རང་ལ་ཞལ་བཞུགས་མཛད། སྒྲུབ་པ་ཉམས་བཞེས་མཛད། ད་དེ་འདྲས་ཅིག་མཛད་ཡོད་ས་རེད། དེ་ནས་79་ལོ་འང་རྒྱ་ཕྱི་ལོ་ད་དེ་ལ་ཆོས་ལུགས་ལ་ད་ཡག་ཤོས་ཤོས་ཅིག་ཆགས་འོང་དུས་ད་འདི་རང་ལ་ཉམས་ལེན་པ་རེ་རེ་གཉིས་གཉིས་བཞུགས་འདུག་ལ་མི་ཚད་ལོ་ཀྱག་ཀྱོག་ཅིག་གི་རིང་ལ་དངོས་སུ་ཁྲིད་བཀའ་གནང་མཁན་དང་ཞུ་མཁན་ཟེར་མི་འདྲ་དེ་འདྲ་ཡོད་ཟིན་ས་མ་རེད། དེ་སྤྱི་ལོ་1992་ལོ་ལ་བླ་མ་འཇམ་དབྱངས་སེང་གེ་ཐོག་མར་འདིར་ཕེབས་ལས་ཟེར་ད་རི་ཁྲོད་འདིའི་ནང་ན་ལ་སྒྲུབ་པ་མཛད་ཟིན་ས་རེད། དེ་ནས་2004་ལོ་ཞེས་ད་ཡས་མས་ཤིག་ལ་ས་སྐྱའི་ཁྲི་འཛིན་སྒྲོལ་མ་ཕོ་བྲང་མཆོག་དང་དེ་ནས་རྫོང་གསར་འཇམ་དབྱངས་མཁྱེན་བརྩེ་ད་དེ་ལ་སོགས་པ་རྣམས་ཀྱིས་རི་ཁྲོད་འདི་ལ་བསྟེན་དགོས་ཞེས་ལ་ཚེ། དེ་ནས་སློབ་མ་སྐྱོང་དགོས་ད་དེ་ཞིག་བསྟན་པ་ལ་ཕན་ཐོགས་ཆེ་ས་འགས་ཟེར་མི་འདྲ་བཀའ་ཅིག་ཕེབས་ཡོད་ས་རེད། བཙུན་མ་གི་སྒྲུབ་སྡེ་ཕུལ་འདི་སྔོན་མ་ཡོད་མ་རེད་འདུག་ཕུ་ལང་ལ་ས་གཏད་ལས་ཚེ་དེ་ནས་ཁོང་རྣམ་པ་གཉིས་ཀྱིས་ས་གཏད་ལས་ཚེ་ད་ཕུ་ལང་ལ་ས་རྒྱ་མཛད་ཟེར་རེད། དེ་གྲྭ་པ་གི་སྒྲུབ་སྡེ་འདི་ད་སྔོན་མ་ཤོག་ཤོག་ཅིག་ཡོད་འདུག་རེད། འཇང་རྒྱལ་གི་དུས་ཚོད་འདྲ་ཅིག་ན་གྲྭ་པ་40་50་རེ་སོང་ཡོད་ལ་ཡིན་ས་རེད། མར་དེ་དེ་ས་འདི་ལས་ད་འདི་རང་ལས་གྲྭ་ཁང་རྒྱག་རྒྱུ་འདུག་དེ་ལྷ་ཁང་རྒྱག་རྒྱུ་འདུག་ད་2004་ལོ་ནས་ཚེ་འགོ་བཙུགས་ལ་ཚེ་དེ་འདྲ་ཟེར་ཟེར་རེད། དེ་བློ་རིག་ཕུན་ཚོགས་རང་བྱོན་ལ་ཚེ་ད་འདི་གའི་ས་ཆ་ཡོངས་སུ་རྫོགས་པ་ཐིག་བསྡད། དེ་ལྷ་ཁང་ཆེ་ཆུང་ཡོངས་རྫོགས་དེ་ཆགས་ཡི་གོ། དེ་ནས་ནང་ལ་ད་མི་ཤེས་ལས་མཁན་པཎ་འཆི་མེད་རྡོ་རྗེ་ཟེར་མི་ཅིག་ར་ད་དེ་འདི་ཡག་ཁྲིད་ཡོད་ལ་དེ་ལྷ་ཁང་མགོ་དང་མཐའ་ལ་འདྲ་བྱེད་ལ་ཚེ་དེ་བྱས་སོང་ཟེར་རེད། གྱང་བརྡུང་མི་དེ་བསྡད་ཤི་ད་རོགས་བྱས་ལ་ཚེ་དེ་འདྲ་ཞིག་བརྡུང་སོང་ཟེར་རེད། དེ་ལྷ་ཁང་ཀ་བ་30་ཡོད་རེད། ད་ལྟ་བླ་མ་གི་ཆོས་ཁྲིད་གནང་ཚེ་ཡོད་འདུག་ཚུར་ཀ་གི་གྲྭ་པ་དང་ཕར་ཀ་གི་བཙུན་མ་གཉིས་ཁག་དེ་རང་ཚོགས་ལ་ཚེ་ཆོས་ཁྲིད་གནང་སྲིད་ཡོད་རེད། ད་ལྟ་ཆོས་ཉམས་ལེན་བྱེད་རྒྱུ་གཙོ་བོ་འདྲ་དེ་ས་སྐྱ་གི་ལམ་འབྲས་དེ་རེད་འདུག་ཡོད་རེད། ས་སྐྱ་པ་ཞིག་ལམ་འབྲས་དེ་ལོ་གསུམ་གྱི་ས་བཅད་མཛད་ལ་ཚེ་ད་དེ་མ་གོ་གི་བར་དུ་དེ་ནི་ད་ཐོས་བསམ་སྒོམ་གསུམ་ཞིག་ལ་ཚེ་འདི་ན་ལས་བཞུགས་འགྲོ་རྒྱུ། དེ་དེ་ཞོག་འགྲོ་དུས་ཁ་ཤས་ཀྱིས་ནི་རང་རང་སོ་སོ་གི་ཡུལ་དུ་འགྲོ་རྒྱུ། ཁ་ཤས་ཀྱིས་ནི་དུས་ཇི་སྲིད་ཀྱི་བར་དུ་བསྡད་རྒྱུ། ད་རྒྱུན་ལྡན་གྱི་གྲྭ་པ་དེ་ཚོ་ནི་དེ་འདྲས་ཀྱི་རེད། མཚམས་མ་བཞུགས་ནས་ཆི་ཚད་རེད། ལོ་གཅིག་རག་ཚད་འགྲོ་རེད། ལོ་གསུམ་ཚད་རེད། ད་ཅི་ཟེར་དགོས་ཀྱི་རེད། ད་བླ་མ་གི་ཆ་ཚང་དེ་རེད། ལོ་གཉིས། ད་ངེད་ཚོ་འདྲ་ན་ཁ་རུ་འཇིག་རྟེན་པ་གསར་བ་འདྲ་ན་ཁོ་ཚོ་ནང་དེ་ནི་ཚེ་འདི་ལ་ཁ་རབ་དྲག་རབ་ཉེ་རབ་འདྲ་ཟེར་མི་འདྲ་རེད་འདི་ཤེས་རེད་ལ། འཇིག་རྟེན་གྱི་གསར་བ་ན་དེ་ངེད་ཚོ་འདྲ་དེ་འདྲ་ཁྱེར་རེ་ཡོང་མ་དེ་ནི་ད་སེམས་ཅན་ལ་བརྩེ་ན་ཕན་ཐོགས་ཟེར་འདྲ་དེ་ཚོ་རེད། དེ་ཚོ་འདྲ་ན་ངེད་ཚོ་འདྲ་ཡོན་ཏན་འདྲ་དེ་ཚོ་ཅི་འདྲ་ཟེར་ཅི་དྲག་མོ་འདྲ་ཅི་ཕ་ཕན་ཐོགས་ཟེར་ཅི་ཡོད་མ་རེད། དེ་ནི་འདྲ་ཕ་མདོག་ནི་བླ་མ་གི་སྐུ་རིམ་ཟེར་ན་འདྲ་རང་གི་ད་ཡིན་ལུགས་རེ་ཁྱི་ཚ་ལ་གྲོགས་ད་ག་ནས་ཁེ་ཕན་འདྲ་ཕ་སོང་གཏོང་དེ་ནི་ད་རྩེ་དུ་སྒྲུབ་པ་ཉམས་འདྲ་ཕ་བཟོ་ཤོག་ཅིང་དེ་སངས་རྒྱས་ཀྱི་ད་རྗེས་སུ་འཇུག་ཚར་དེ་དེ་འདྲ་ཕ་སྐྱེ་དེ་དུ་རེད་དོ་རེད། དེ་དེ་ཤེས་དུ་འདྲ་རེད་བཟོ་གི་རེད།